ཐང་ཆེན་ཐང་ཆུང་ག་དེ། ལམ་ཆེན་ལམ་ཆུང་འགྲོ་དེ། ཨ་མ་ཚེ་རིང་ལོ་བརྒྱབ་ནས། ནི་ཡིད་ཐུབ་མ་བྱུང་། བཀྲ་ཤིས་བདེ་ལེགས། ཞོགས་པ་བཟང་། རེས་གཟའ་ཉི་མ་བཟང་། ད་དེ་འདྲ། ད་སྤུ་གུ་རྩ་ལ་འགྲོ་ཡ་ཡིན། དེ་ནི་ད་ཊེག་སི་སླེབས་སོང་། ཊེག་སི་འགྲོ་ཤ་ཡིན། ཁབ་ཏུ་ཅ་ལག་མང་པོ་ཡོད། འོ་ལ་བཅོས་ཤ་ཡོད། དེ་བིང་གོ་ཟ་ཁང་ལ་པོ་རོན་ཊ་ཅིག་ཟ། ད་གྲོད་ཁོག་རྒྱགས་སོང་། ད་ཊེག་སི་དེ་ནི་མ་ཡོང་གི་རེད། ཨ་ནི་ཁྱེད་རང་སྟོན་གི་སྟོན་གི་བྱོས། དེ་རིང་ཉིན་མོ། གནམ་གཤིས་ཚ་བ་ཚ་བོ་འདུག་ལགས་སོ། ཚང་མ་སྟོན་གི་སྟོན་གི་བྱེད་གོ། བིང་གོ་ག་ཆི། ཆོ་ལེ་པུ་རི་དང་པོ་རོན་ཊ་དེ་ཚོ་སྐད་གྲགས་ཆེན་པོ་ཡོད་རེད། དེ་མི་ནུ་དེ། ལགས་སོ། བིང་གོ་བའི། དེ་དེ་འདྲ་ད་མི་ཞེ་དྲག་མི་འདུག་ཞོགས་པ་སྔ་པོ་ར་ཆུ་ཚོད་8་པ་ཙམ་རེད་ཤག་ཉི་མ་ཨེ་འདྲ་ཚ་པོ་འདུག་ད་ང་འགྲོ་ཡ་ཡིན། ཅ་ལག་ཚང་མ་ཚོང་ཁང་འོག་ལ་བཅོས་ཤག་ཁོ་མོ་ཊ་གང་ནས་མོར་ཀུན་ནས་ཤོར་ལེ། ལེས་ཏེ་ངའི་མོ་ཊ་ལེས་ཏེ། ང་ཅ་ལག་དེ་བཞག་བཞག་ཡོད་དེ། འགྲོ་ཡ་ཏིང་ཏིང་ཆུ་གོ། ཟེ་ག་ཟེ། Happy birthday, my dear. Hello, ཨ་མ་ལ། Thank you, Mama. ཡ། བོད་སྐད་དང་ཁ་ལོ་རེ། ཐུགས་རྗེ་གནང་ཨ་མ། ཁྱོད་ཆུང་ཟེ། ཧ། ཏང་ཡ་ད་ལ་སྐྱེས་སྐར་ཆུང་ཆུང་ལ་མ། གས་མ་ར། བ་ལ། ཕ་གི་ཨ་མ་ལ་རོགས་པ་ཏིས་འགྲོ་བྱས། ཨ་ནི། ཀེག་ཆུང་ཆུང་ཞིག་གཏུབ་ར། ཏིང་ཏིང་ཏིང་བྱེད་གོ། ད་བི་ཌིའོ་མང་པོ་རེ་རྒྱག་ཡ་མེད། བརྙན་ཐུང་ཡ། རྒྱག་ཆོག་གི་མ་རེད། འོན་ཏེ་བྱས་ནས་ཡག་པོ་མིན་ད། ཏིང་ཏིང་བྱེད་གོ། ལགས་སོ། སྔ་མོ་རྔན་པ་དེ་ཚོ་དེ་ན་བླུགས་ཚང་མ་ཚར་ས། ཏིས་ཏེ་ཏིས་ནི་ཀེག་འགྲོ་དེ་གཏུབ། ཨ་ནི། ཏིས་ཏེ་ཨ་ནི་ལོག་འགྲོ་ཡ་ཡིན། ན་དེ་འདྲ་ཏིས་ཏེ་ཡིན་པ། ད་ལྟ་ཆུ་ཚོད་4་ནི་རེད། ཆུ་ཚོད་11་ཟིན་འགྲོ་འདུག་ཏིང་ཏིང་བྱེད་གོ། ད་ཏིས་ཤོད་ད། ད་ཟེ་ག་རེ། ད་ཟེ་ག་རེ། ད་ད་ཟེ་ཆེན་པོ་ཆགས་ར། ད་ཟེ་ཀེག་ཆུང་ཆུང་ཞིག་འདུག་ནི། ཨ་མ་གི་རྔན་པ་འདི་ཁ་ངོ་ཨ་ཚར་ར། ཨ་ཁོ་ར། ཨ་མ་ཁ་ལོ། ད་ཟེ་ག་རེ་བྱས་རེད། ཨ་མ་གི་སློབ་སྦྱོང་ཡག་པོ་བྱས། གཞན་པ། ཡི་གེ་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་ཡི་གེ་ནང་ཚུད་ར་ནི། ཁྱེད་ཆོས་ཤེས་དེ་ཨ་མ་ག་ལ་ཟེར། ཡག་པོ་བྱས། སྤྱོད་པ། ཡག་པོ་བྱས། ཚང་མ་ལོ། ངའི་བར་ཌེ་ལ་ཝིཤ་བྱེད་ཡ་ལ། ཚང་མ་ལོ་ངའི་བར་ཌེ་ལ་ཝིཤ་བྱེད། ད་ཚོ་ལོ་ཧ་ཅང་ཆེན་པོ་རེད། བརྒྱད། བརྒྱད་རེད། ཨེ་འདྲ་ཆེན་པོ་ཆགས་ར། བུ་མོ་ཚེ་རིང་། འདི་སུ་ཀེག་དེ་རེད་ད། འདི་ད་ཚེ་འདི་ད་ཚེ་རེད་ད། ལག་པ་ལ་ག་རེ། འདི་སུས་ཉོས་འདུག་སུས་ཉོས་འདུག་འདི། ཨ་མ། ཕ་གི་ཕྱིན་ཏེ་ད་ཚེ་གྲོགས་མོ་གཉིས་དེ་ཕ་གི་དེ། རྔན་པ་དེ་རྔན་པ་དེ་ཨ་མ་ལགས་ཚོ་བཅོས་རེད། འདི་ད་ཚེ་གི་པད་ཁུག་ཨ་མའི་སྤྲུལ་ཡིན་པ། པད་ཁུག་དེ་བརྗེ་པོ་ལོག་ལ། པད་ཁུག་བརྗེ་པོ་ལོག་ཨ་ནི་འདི་མོ་རང་རྔན་པ་ཏིས་ཅིག་ཡོད་དེ་ཅིག་ནི་ཁ་ཆེ་རེད། ནི་ཡིན་འདི་རེད། འདི་ག་རེ། ག་རེ། སུས་སྐྱེས་སྐར་སྤྲད་སོང་། ཁྱེད་རང་བར་ཌེ་ལ་ག་སྤྲད་སོང་། ཁ་སང་ཡ་མོ་དེབ་ཉོ་ཡིན་ལ་ཟེར་ཡ་ང་ལ། དེབ་བཙོང་མཁན་སླེབས་དང་ཨ་ནི་མོ་དེབ་དེ་ཚོ་ཉོས་ཤག་ཨ་མ་མིག་བཙུམ་ལ། ཨ་མ་མིག་ག་ཆུ་རེད། ཨ་མ་མ་མ་ག་རེ་དེ། ང་ལ་བྱ་དགའ་ལེན། ཨང་ག་ཚོད། ཨང་དང་པོ། ག་རེ་ག་རེ་ག་ཅི། ཡིག་གཟུགས། ཡིག་གཟུགས་ཨང་དང་པོ་གི་རྔན་པ་སྤྲད་རེད་ཟེར་མོ་ལ་ཡ། ད་ཨམ་བོག་སིང་བྱས། རྩོམ། རྩོམ་ཨང་དང་པོ་རེད། འདི་ག་རེ། ཨ་མ་ལགས། ང་འཛིན་གྲྭ་ནས་སློབ་སྦྱོང་ཡག་པོ་བྱས་པ་མ་ཟད་ས། བྱ་དགའ་ཡང་རག་སོང་ས་དེ། འདི་ཞིག་བྲིས་ཤག་ར། ཨ་ནི། འདི་ག་རེ་བྲིས་ཡོད་ད་ཅི། ཨ་མ་ལགས། ང་འཛིན་གྲྭ་ནས་སློབ་སྦྱོང་ཡག་པོ་ལེན་སོང་། ཨ་མ་ལགས་ཀྱིས་ངའི་ཨ་ཅག་ལགས་ཡིན་ལ། ཅ་ལག་ག་རེ། འདི་ལ་ཉན་རོགས། ཨ་མ་ལགས། ང་འཛིན་གྲྭ་ནས་སློབ་སྦྱོང་ཡག་པོ་ལེན་སོང་། ཨ་མ་ལགས། ངའི་ཨ་ཅག་ངའི་ཨ་ཅག་ཨ་ནི། ངའི་ཨ་ཅག་སོ་སོ་བྲིས་ཀྱི་འདུག་ཟེར། ངའི་ཨ་ཅག་ད་ཟེར། ཡིན་ལ། ཨ་ཅག་ཟླ་སེལ་ཟེར། ཨ་ཅག་ཟླ་སེལ་ང་ལ་བྱམས་པོ་ཡང་ན་ཡག་པོ་བྱེད་ཀྱི་འདུག་མཉམ་དུ་རྩེ་བ་ཡང་བྱེད་ཀྱི་འདུག་ཨུ་ཧུ་དེ། བྲིས་ཤག་བྱས་ཏེ་མོ་རང་བྱ་དགའ་རག་སི་ལ་ས་ཡིག་ཚུ་བ་ཅིག་བསྟན། ཨ་ནི། རྩོམ། བརྗོད་པ་བརྗོད་པ། བརྗོད་པ་བརྗོད་པ་གི་ཨང་དང་པོ་ནས་རེད། ཨུ་ཧུ་དེ། དེབ་ར་ཤ་དེབ། བྲིས་དེབ་ར་ཤ་རྔན་པ་ཨང་དང་པོ། དགེ་ལགས་བྲིས་སེ། ཨ་མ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 ་དཔེ་ཡག་པོ། མི་ཚང་མ་མདུན་ལ། འདི་རྔན་པ་སུས་སྤྲད་རྒྱུ་རེད། མི་ཚང་མའི་མདུན་ལ་སྤྲད། ཨ་མ་མ་མ་ཀེ། ཇུ་ནིར་གང་ར་སེ། ར་ཡོད་མ་རེད། ར་ཡོད་མ་རེད། མོ་གཅིག་པོ་རག་རེད། ད་ཨང་ཀི་གཉིས་པ་འདི་སི་ཡ་རེད། ཨང་ཀི་གསུམ་པ་འདི་པད་མ་ཐང་ཤོང་ང་གཉིས་པ་སི་ཡ། དེ་ཨང་དང་པོ་ནས་ནི་དེབ་ཅིག་རག་ཤག་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་དང་པོ་བར་མོ་ལངས་ནས་ལ། རེད། དེ་སུས་རྔན་པ་ཇུ་ནིར་གང་ཟག་སྤུ་གུ་150། དེ་སུས་སྤྲད་ད་ཟེ། སྐྱེས་སྐར་རེད། ཡོན་ཏན། ཡོན་ཏན་གྱི་བར་ཌེ་རྔན་པ་སྤྲད་རེད། དེ་ཡོན་ཏན་བར་ཌེ་རྔན་པ་སྤྲད་ཤག་མོ་རང་ལ། ཨ་ནི་འདི་མོ་རང་ཨང་དང་པོ་ཆགས། མི་ཚང་མའི་མདུན་ལ་སྤྲད་སོང་ས། ཨ་ནི་འདི་ཁ་སང་མོ་ཏིས་གོ་ཨ་མ་དེ། འདི་ཁ་སང་མོ་རང་ཡང་ང་ལ་དེབ་ཉོ་ལ་ནས་ཕོན་ལེས་ར་དེབ་ཉོ་ལ་ཡིན་པ་འདི་གཅིག་འདི་ཉོས་ཤག་ཨ་ནི་གཅིག་འདི་ཉོས་ཤག་ར། གཅིག་འདི་ག་རེ་ད་ཙི། འདི་ཉོས་ཤག་འདི་ཁ་སང་སྒོར་མོ་ག་ཚོད་ཆགས་ཀྱི་འདུག་འདི་སྒོར་མོ་225་ཆགས་ཀྱི་འདུག་ཨ་ནི་གཅིག་འདི་ཉོས་ཤག་དེ། ས་ཡང་དེབ་ཉོ་ལ་ནས་ཕོན་བཏང་ས་དེ་དེབ་གསུམ་དེ་འདི་རེད། ཡག་པོ་དེབ་ཉོ་ན་ཡག་པོ་རེད་ལ་ཨ་མ་ཞིག་དང་། དཔེ་ཡག་པོ་བཏང་། འདི་ཨིན་ཇི་ཡོད། འདི་ཉོ་དེ། འདི་ས་ནས་ཡག་པོ་གནང་དང་། ཚན་ཁྲ་དཔེ་ཡག་པོ་བཏང་ཤག་ཨ་མ་མ་མ། སེམས་ཡག་པོ་བཏང་ཤག་ཡ་ད་སློབ་སྦྱོང་བྱས་ན་ཡག་པོ་རེད། སློབ་སྦྱོང་བྱས་གལ་ཆེ་ཤོས་ག་ལ་ས་མ་སྤྱོད་པ། སྤྱོད་པ་ཡག་པོ་བྱེད། སྤྱོད་པ་ཡག་པོ་བྱེད་དགོས་ད་ལོ། ཁ་ལག་ཡག་པོ་ཟ་དགོས་རེད། ཁ་དྲོ་Canvas Arts and Crafts། ས་འདི་ཉོས་ཤག་ར་མོ་འདི་ལ་སྒོར་མོ་288། 288་དེ་ཡིན་ས་མ་རེད། 220་འགྲོ་ཞིག་ཡིན་ས། ནི་ནི་འགྲོ་རེད་ཤག་དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི། མི་སྐྱེ་མེད་ལོ་འཁོར་བའི་དགའ་སྟོན་ཉིན་མོ་ལ། འཛོམས་པའི་ཕ་མ་སྤུན་མཆེད་གྲོགས་པོ་ཚོ། ཚེ་མཆོག་དོན་ལྡན་ཡོང་བ་དང་། ཚེ་སྲོག་སྙན་གྲགས་འབར་བ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་གཡང་། མི་ཉམས་རྟག་ཏུ་འཛོམས་པར་ཤོག་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 པེ་ཀིང་བྱེད་རང་མ་ཨ་མ་ལ་བྱེད་རོགས་བྱ་ཞིག་ཝའོ། ཁ་དང་པོ་ད་ད་ག་ཡེ། ཁ་ད་ད། དེ་ཨ་མ་ག་བྱེད་ཡ་ད་ཁ་བྱེད། ཝའོ། ད་ཁྱེད་རང་དགའ་ཤོས་དེ་ཉོས་ད་ངས་མ་ང་སང་ང་གི། ག་རེ་ག་རེ་ག་རེ། ག་རེ་ལ་ཟ་ཟེ། ཡེས། ཁ་ཡིན་པ་འགྲོ་དུ། ཁ་རེ་ངས། ཝའོ། ག་རེ། ངའི་ཚོ་ཨོ་རི་ཇི་ནལ་རེད་ར། ཡིན་ན་ད་དེ་དེ། ད་ད་འདི་བཞིན་བཏང་། འདི་ཚུར་འཇུས་ད། ཨའི། ཡ། ཨ་ཅེ་དེ་དེ། ཨ་ཅེ་འདི་དེ། ཨ་ཅེ་དང་ཅི་ཡང་འདུག་ཨ་ཅེ། མ་མ་ད་དེ་དེ་ད་ད། དེ་ད་ད། ཡིན་གྱི་དེ་ང་ཤི་ཡ། མོ་རང་སྐྱེས་སྐར་ཚར་སོང་། ཆུང་ཆུང་ཞིག་བཏང་ཡོད། ཀེག་ཞིག་གཏུབ། ཨ་ནི་མོ་རང་ང་རང་རྔན་པ་ཅིག་སྤྲད། ཨ་ནི་ཨ་ཅག་ཚེ་སྐྱིད་རྔན་པ་ཅིག་ཌོ་ལ་ཅིག་བསྐུར་སོང་། དེ་སྤྲད་རོ། ཨ་ནི་རྗེས་ངས་མོ་རང་གི་དགའ་ཤོས་ཨ་ཅག་ཚེ་ལྷ། ཨ་ཅག་ཚེ་ལྷ། ཨ་ཅག་ཚེ་ལྷ་སླེབས་མི་འདུག་ལ། ཉིན་བྱེད་ཚེ་ལྷ་སླེབས། སར་པ་རའི་ཛི་སླེབས་ད་ར། ཁ་པར་སླེབས་ད་ར་ཡ། ང་སླེབས་སོང་ལབ་ད་ར། ང་ལ་མོ་ཁ་པར་མོ་ཉར་དེ་ར་ཧ་གོ་ར། ཉིན་བྱེད་ཡ་རྒྱུག་ནས་འགྲོ། ཉིན་བྱེད་ཚེ་ལྷ་ཐུགས་རྗེ་གནང་ལས་དེ་སླེབས་པ་ལ་ཡ་སྐྱིད་པོ་བྱུང་སོང་། ཉིན་བྱེད་ས་གང་ནས་མ་སླེབས་སྤུ་གུ་དང་ཚང་མ་ཁྲིད་ནས་ཡ། མོ་རང་ལ་རྔན་པ་ཡང་མང་པོ་ཁྱེར་སླེབས་ཤག་ཐུགས་རྗེ་ཆེ། ད་ང་ཚོ་ད་ང་མོ་ཏིས་ཅིག་ཅ་ལག་དེ་ཚོ་ཡ་མ་ཏིས་ཡ་མ་དེ་བྱས། ཨ་ནི་ཏིས་ད་ཏིས་བསྡད་ཡོད་ར། ཆུ་ཚོད་3་པ་ད་དེ་འགྲོ་ཡ། ཏིང་ཏིང་བྱེད་གོ། ད་ཚེ་སྐྱིད་པོ་བྱུང་ཟེར། དེ་ད་ད། སུ་སླེབས་དེ་རིང་། ཨ་ཅེ་ལགས། དགའ་པོ་བྱུང་ཟེར། ནི་ཇ་མ་དེ་སུ་ཉོས། ཨ་ཅེ་ལགས། དེ་ད་ཁོ་རེ་རྒྱ་ད། ཨ་ནི་ཨ་མ་རྔན་པ། སྐྱིད་པོ་བྱུང་ཟེར། ཨ་མ་རྔན་པ་དགའ་ཟེར། ཨ་མ་རྔན་པ་དགའ་ཡོད་ས་རེད་མོ། ཨ་ནི་དེ། ཨ་ཅག་ཚེ་སྐྱིད་ག་ཅིག་ཌོ་ལ་དེ་བསྡད་ཤག་ལོ། ཡ་ཡ་ཚང་མ་ཐུགས་རྗེ་གནང་ཅིག་ཚང་མ་ཐུགས་རྗེ་གནང་། ད་ཆ་ལོ་ག་ཚོད་རེད། 8། ད་ལོ་8་ཟིན་ད། ལགས་སོ། ཨ་ནི། ད་དེ་འདྲ་ང་ཁོང་ཚོ་ཁ་ལག་ཟ་དེ་ཤག་ཨ་ནི་ཁ་ལག་ཟ། ཨ་ནི་ཏིས་བསྡད། ཨ་ནི་ཏིས་འགྲོ། ཨ་ནི་ཏུང་ཏུང་བྱེད་གོ་ཚང་མ་ལོ། དེ་ཨེ་འདྲ་འགྲོ་རེ་ཤི་ད། ཧའི། འགྲོ་ཡིན་ད་བའི། འུ་ཐུག་ཚར་ཡིན་ར། ཨ་ནི། ད་ཡར་ལོག་འགྲོ་ཡ་ཡིན། མོ་ལ་བའི་ཚང་མ་ལབ་ཚར་ཡིན་པ། ན་ང་ལོག་ཡིན། ང་ཚོ་ངོ་ཤེས་ཅིག་སྦག་སྦག་ཁྱེར་ད་ནི་ལིབ་འགྲོ་གོ་ལ་ཟེར། དེ་རིང་གོ་པལ་པུར་ལ་འགྲོ། སྤུ་གུ་སྐྱེས་སྐར་ཡག་པོ་བྱུང་སོང་། མོ་རང་སྐྱིད་པོ་བྱུང་སོང་ར། ཆུང་ཆུང་ཞིག་ད། སྐྱེས་སྐར་ཆུང་ཆུང་ཞིག་བཏང་ཡིན་པ། ནི། སྐྱིད་པོ་བྱུང་སོང་། དེ་ང་རང་ཡིན་དེ། དེ་གཞི་ནི་དེ་སྐྱིད་པ་མོ་ལ་སླེབས་སོང་། ད་ནང་ལོག་འགྲོ་དེ། དེ་རིང་བརྙན་ཐུང་འདི་དེ་ཚོ་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ནང་མཇལ། ཚང་མ་ལོ། རྒྱབ་སྐྱོར། མུ་མཐུད་གནང་རོགས་གནང་། གང་མང་མང་། ཨ་ནི་མཉམ་དུ་ཤོག་ལ་ཧ་མ་ཀེ། ཁ་ལོ། གང་མང་མང་ཟེར་རོགས་གནང་། བརྙན་ཐུང་ཡ། ཚང་མ་ལ་ཞུ་འོ་ཚེ་རིང་།